Happy birthday to you. ཐུགས་རྗེ་གནང་། ཨོ་ད་ཆི་ནེམ་ལ་ད་རིང་ཡང་བད་སིལ་སིལ་རེད་ཤག་འདི་ད་རེས་ང་སམ་མར་ནིའུ་ཡར་རུ་ཤི། སྐུབ་དང་མཉམ་དུ་ཡ་འདི་འདུག་ག་ར། Hello guys, welcome back to my YouTube channel. ཨ་ནི་ད་རིང་ང་ཅི་བར་ཌེ་རེད། ཨ་ནི་བར་ཌེ་ལ་ཞོགས་ཀས་ལངས་པ་དང་ར་ཡ་ང་ཡུལ་སེམས་པ་དགའ་སི་ཡ་ཚང་མས་ང་ལ་ཝིཤ་བྱེད་ཤག་ཨ་ནི་བི་ཌིའོ་རོ་བཟོས་བྱེད་ཤག་ཨ་ནི་ང་སེམས་པ་ཡོད་སྐྱོ་སི་ཡ་བེད་ག་ལ་མིག་ཆུ་ཤུ་རུ་ཤུ་རུ་བྱེད། ཨ་ནི་ཞོགས་ཀས་ལངས་པ་དང་ར་མི་འདུག་ཨ་ནི་བཀྲ་ཤིས་ཀྱིས་ང་ལ་ཨོན་ཅི་ན་བར་ཌེ་གིཕ་དགོས་ཡ་ཡོད་མ་རེད་ཡ། ཉིན་གཅིག་ཁོ་ང་ལ་པི་རི་བར་ཌེ་གིཕ་ཁོ་ར་ཡ་མང་པོ་དཔེ་སྤྲད་ཚར། ཞོགས་ཀས་ལངས་པ་དང་ར་ཡ་ཨ་ནི་ང་ལ་སར་པ་རའི་ཛི་ག་སྤྲད་ལབ་ན། ཤོ་པིང་ལ་ཁྲིད་ལ་ཞོགས་ཀས་ལངས་པ་དང་ར་ཤོ་པིང་འགྲོ་ངེས་ཡོད་རེད་ད། འོ་དེ་ཡ་ང་ཚོ་མ་གཞི་ཕྱི་པོ་ལངས་ཡིན་པ་དེ་ཆུ་ཚོད་9་10་ལ་ལངས་ཡིན་ནི། གྲ་སྒྲིག་བྱས་ཡིན་ང་ཚོ་ཤོ་པིང་ལ་འགྲོ་ལ། ཨ་ནི་ཇེན་ག་རེ་ག་རེ་ཡིན་མེད་པི་ལན་ད་ལྟ་ང་ཧང་མེད་ར། ཨ་ནི་ང་ལ་བཀྲ་ཤིས་ལེགས་ལེགས་བྱས་རེད། Yay, today is my day ལབ་ཅག་ཨ་ནི་ཨེཆ་ཨེན་ཨེམ་ལ་འགྲོ་ཐུག་ར། ཨ་ནི་བདེ་ཆེན་ཁང་གསར་ལ་ནི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ད། Many many འཁྲུངས་སྐར་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་གི་ཡུ་ཊུབ་བི་ཌིའོ་དེ་ཡིན་བད་ཀོ་ར་བིའུ་སི་བད་བི་ལི་ཡན་བི་ལི་ཡན་རག་ཤོག་སབ་སི་ཀ་རའི་བར་བད་ཀོ་ར་ཊི་རི་ལི་ཡན་རག་ཤོག་ད་ལྟ་བར་དུ་ཊི་རི་ལི་ཡན་ཡོད་མ་ར། ཊི་རི་ལི་ཡན་ཁྱོད་རང་དང་པོ་དེ་རག་ཤོག་ཨོ་ཁེ། ང་ཚོ་ད་ཨེཆ་ཨེན་ཨེམ་ལ་ཡ་ཤོ་པིང་ཅིག་བྱ་འགྲོ་ཡིན་འདུག་ཨོ་ད་ཨེཆ་ཨེན་ཨེམ་ལ་ད་རིང་ཡང་བད་སིལ་སིལ་རེད་ཤག་ང་ག་ཚོད་ཉོས་བཀྲ་ཤིས། ད་ཁྱོད་ག་ཚོད་ཉོས་ཉོས་བྱས་ད། དངོས་གནས། ག་ཚོད་ཉོས་ཉོས་ད་ཁྱོད་ག་ཚོད་ཉོས་ཉོས། སིལ་སིལ་སིལ་རེད་ཤག་འདི་གང་ཚ་སིལ་རེད་ཤག་ངས་འདི་ཆེན་ཉ་སྐྱུག་བཏང་ད་ཁྱོད་འདི་ན་ག་ཚོད་ལུག་ལུག་སྐྱུག་བཏང་། དངོས་གནས་ར། ལུག་རྐྱང་བྱེད་ད། ལུག་རྐྱང་བྱེད་ལུག་རྐྱང་། པིང་ཞིག་ད་དེ་པིང་འདི་སྙིང་རྗེ་མི་འདུག་འདི་སྙིང་རྗེ་མི་འདུག་འདི། འདི་ལས་ངུ་ཆུ་སྙིང་རྗེ་འདུག་ར། འདི་ང་ཁ་ཅག་ཁ་ལག་ཧར་ཟེར་ཡིན་ད་ཁྱོད་རང་། ཁ་ལག་ང་ལ་ཅིག་ཞིམ་ཉོ་ག་རེ་ནི་ཅིག་ཕིཤ་ཏུ་ཉོ། ཨོ་ཁེ། ཁ་དྲོ་ད་སི་པེ་ཤལ་ཁ་དྲོ། ཁ་དྲོ་ར་གོ་ན་ཁ་ལག་ཟ། མ་ཤུང་ཊི་ལ་དྲོ་ཁ་ལག་ཟ། ན་ང་ཚོ་སེ་ལེག་སི་ཊི་ཅིག་འདི་ལ་སླེབས་ར། ཕུཌ་ཀོར་ཊ་ལ་ཕུཌ་ཀོར་ཊ་ལ་སླེབས་ར། Thank you so much. ཁ་ལག་ཡུལ་ཞིམ་ཡག་འདུག་Wow. South Indian གི་ཅིག་ཁ་ལག་ཉི་མང་པོ་ཅིག་ཟ་ར་སྟ། འདི་ད་རེས་ང་སམ་མར་ནིའུ་ཡར་རུ་ཤི། སྐུབ་དང་མཉམ་དུ་ཡ་འདི་འདུག་ག་ར། ཞིམ་རེད། ང་ཨའི་སི་ཀྲིམ་རུ་གོ་མི་ཨ་ཁྱོད་ཧང་མེ། མངར་མོ་མངར་མོ་རེད། ཉོས་ཉོས་ཚང་མ་ཉོས་ལོ། ཚང་མ་ཉོས་རེད་ཅིག་དེ་ཅིག་གོང་མ་ཨ་ཙི་ཧ་བའི། སྐྱུར་ཚོ་ད་དེ། སྙིང་རྗེ་མོ་ད། ང་ཡ། གཟུགས་ལ་ཉི་མ་ནི་བསམ་དེ་ཡ་སེཊ་རིང་འགྲོ་ཡ། ང་སེཊ་རིང་འགྲོ་ཚེ། ནི་ང་རིང་ངེ་ཚེ་ཡིན་ང་རང་གོ་ཡ་ར། ཉི་མ་ང་འདྲེ་སེཊ་རིང་འདི་རེད་ཡ་སྙིང་རྗེ་མོ་ད་ཡིན་ཁྱོད་ལ་ས། ང་འོ་འདི་རིང་ཡིན་ཡིན་ལ་འདི་ར་ང་ཏག་ཏག་ར། ད་ང་ལོ་རེ་རེད་ཡ་ད་ཁ་ལག་འདི་ཟ་ཚ་ཡིན། ཨ་ནི་ཧང་མོ་སྟ་ཨེམ་ཊི་འགྲོ་འོ་ན་མིན་ན། ད་ལ་ན་ཆུ་ཚོད་ཨོལ་རེ་ཌི་2་3་པ་ཟིན་པོ་འདུག་ཡ། Back to room. ད་ང་རུམ་ནང་སླེབས་ཚར་ཡིན་ར། ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་འོ་བསམ་སོང་ཡ། ངས་ག་རེ་ག་རེ་ཉོས་ཡ། དངོས་གནས་བྱས་ན་ཡ། ངས་ཅིག་བར་ཐ་ཌེ་གིཕ་བཀྲ་ཤིས་ང་ལ་སྔོན་ནས་བར་ཐ་ཌེ་གིཕ་སྤྲད་ཚར་ཡ། དངོས་གནས་བྱས་ན། ང་ཚོ་ཊྲིབ་ལ་འགྲོ་ཡ་ད་ཚང་མ་ངའི་བར་ཐ་ཌེ་ད་གིཕ་འགྲོ་རེད་ར། བར་ཐ་ཌེ་ཉིན་མོ་འདི་ལ་འགྲོ་ཡ་བྱེད་རེད། ཨ་ནི་ཉིན་མོ་འདི་ད་ལས་ཀ་སྒོ་ཕྱེ་ཞིག་ལ་ར། ཨ་ནི་འོ་འདི་གི་ང་ཚོ་སྔོན་ལ་འགྲོ་ཁར་ཡ། འོ་འདི་གཅིག་བྱས་ས་ཨ་ནི། འདི་སྔོན་ལ་གི་ང་དུག་ལོག་ཁ་ལ་ངའི་ཨོན་ལའིན་ལས་ངས་མངགས་ཚར་ཡ་དུག་ལོག་ཨ་ནི་ཕྱེད་ཀ་ཧ་ད་རྐང་གཉིས་གསུམ་ལས་ལྷག་ཡོད་ར། འོ་འདི་ངས་ཅིག་ཧོལ་བཟོས་འོ་བཟོས་འོ་བསམ་སྒུག་བསྡད་ཡ། དུག་ལོག་རྐང་གཉིས་ད་འདོད། དུག་ལོག་གཉིས་གསུམ་ད་འདོད་སླེབས་མ་སོང་ཡ། ལས་ལྷག་ཡོད། ཨ་ནི་འོ་འདི་ངས་གི་སླེབས་ཚར་ན་ངས་ཧོལ་བཟོས་འོ་བསམ་ས། འོ་དེ་ངས་ཅིག་དངོས་གནས་བར་ཐི་ཌེ་གིཕ་ཊི་རེད་ར། ཨ་ནི་ད་ཡིན་ནའི་ད་རིང་གི་ང་ལ་བཀྲ་ཤིས་ཀྱིས་ཨ་ནི་ཤོ་པིང་ལ་ཁྲིད་སོང་། ཨ་ནི་བཀྲ་ཤིས་ཐུགས་རྗེ་གནང་། ཨ་ནི་ང་ག་རེ་ག་རེ་ཉོས་ཡིན་ངས་ཁྱེད་རང་ཚོ་ལ་ཅིག་སྟོན་དགོས་བསམ་སོང་ཡ། འོ་དེ་པི་རི་བར་ཐི་ཌེ་ཅིག་གིཕ་ཊི་རེད་ལབ་ན་འགྲིག་གོ་རེད། ད་ཨ་ནི་ང་ལ་ད་ཤང་ཤང་ད་ཤང་ཤང་གི་ཟེར་བ་རེད་ཡ། ཉི་མ་གཉིས་སྔོན་ལ་ངས་ཉི་མ་གཉིས་ཀྱི་བི་ཌིའོ་ནི་ངས་ཁྱུག་སྟོན་འོ་ར། ཨ་ནི་ང་ཁ་སང་ཛ་ར་ནང་འདི་ཉོ་བར་འགྲོ་ཡིན། ཨོ་ཁེ། ང་ལས་ཀ་འགྲོ་དུས་བེག་ཆུང་ཆུང་རོ་ད་ཡོད་ད་ར། ལས་ཀ་འགྲོ་དུས་ང་བེག་ཆེན་པོ་རོ་ཅིག་ཡོད་ར། ད་ཁ་ལག་བླུགས་དང་ཅ་ལག་བླུགས་ད་སྙིང་རྡོ་ཤོ་མ་ཅིག་རོ་ཡ། ང་བེག་དེ་གཅིག་ཉོས་ཡ། དེ་ན་རུ་སི་ཀ་ལར་ནག་པོ། ད་ཡ་ཡོད་ཅོ། ངས་དུག་ལོག་སྟོན་གི་ར། ཁྱེད་རང་ཚོ་ནོ་ཊིས་བྱེད་རེད་ཡ། མང་ཆེ་ཚང་མ་ངས་བྷི་ལེག་འགྲོ་ཉོས་ཤག་བྷི་ལེག་བྷི་ལེག་བྷི་ལེག་ཧང་མ་སོ། ཉི་མ་ངས་ཅིག་བྷི་ལེག་ཕེ་ཝ་རིཊ་རེད་ར། ད་ད་འདོད་རེད་ད་རེད། ད་ཡིན་ནའི་བྷི་ལེག་ལ་བེད་ཁོ་ར་ཅིག་ཁ་ལོ་རེད། ཨེ་ཌིག་ཆགས་ཀྱི་རུ་ལོ་ཁ་ལོ་ད། བྷི་ལེག་དེ་ག་དུས་ནས་ག་བ་ཆ་ལ་མེ་ཅིང་འགྲོ་དོ་ཡ། འོ་དེ་གཞན་པ་ག་རེ་ཉོ་བ་འགྲོ་ནས་ཡ་བྷི་ལེག་མཐོང་ར། བྷི་ལེག་ལ་དེ་སེམས་པ་ཤུ་ར་བཞག་དམ་ས། ག་ལ་ན་གོ་ཡི་ནི་འགྲོ་ད་ཡ། གོས་ཐུང་བྷི་ལེག་གྱོན་ནི། འོན་ཅུ་བྷི་ལེག་གྱོན་ནི། ཇུ་ཏ་བྷི་ལེག་གྱོན་ནི། ད་ཚང་མ་ལ་མེ་ཅིང་འགྲོ་འགྲོ་ད་ཡ། ནི་ད་ང་ཧ་མ་སི་ང་འདི་ཛ་ར་ལ་མ་ཤི་ནི་བེག་ཨོབ་ཤན་གི་ཞེ་དྲག་མི་འདུག་ཡ། འདི་ང་བེག་འདི་གཅིག་ཉོས་ཡིན། ཨ་ནི་ཕར་འགྲོ་དུས་ཛ་ར་མང་པོ་ད་ཉོས་མེད་ཡ། ང་གོས་ཐུང་འདི་གཅིག་ཉོས་ར། ངས་འདི་གྱོན་ནི་མཐོང་ཚད་ཡོད། ཁྱེད་ཚོ་བི་ཌིའོ་ནང་ཧ་མ་སི་ངས་བི་ཌིའོ་རྒྱག་ཡིན་ན་ཧ་མ་སི་གྱོན་ནི། འདི་གོས་ཐུང་འདི་གཅིག་ཉོས་ར་ཛ་ར་ནི། ཆེ་ས། ད་རིང་ག་རེ་ག་རེ་ཉོས་ཡིན་ལབ་ན། ད་རིང་ཨེག་སེ་སོ་རིས་ནང་ལ་ང་དེ་ཚི་གོ་དེ་ན་རོ་སི་ཡ། ཨེག་སེ་སོ་རིས་ལ་ཕ་གི་ལ་གོང་ཆེན་པོ་འདུག་ཡ། ནི་30%ཨོ་ཕར་འགྲོ་དེ་ཤི་ནས་ང་དེ་ཡོད་ན་རོ་སི་ཚི་གོ་དེ། ཨེ་འདྲ་མི་ཌལ་རིང་དེ་འདྲ་ཡ་སེཊ། མི་ཌལ་རིང་ང་རྗེས་ཉོས་ཡ། རིང་ཨེ་འདྲ་སེཊ་འགྲོ་ང་གཉིས་ཨན་གྱོན་ངེས་འགྲོ་དེ་ཡ། ཨ་ནི་བཀྲ་ཤིས་ཀྱིས་དེ་རིང་ང་རང་དགོས་ཡོད་རྒྱུ་ཚང་མ་ཕུལ་ཕིལ་བྱས་ད། དུག་ལོག་དང་ང་ཨེག་སི་ཊྲ་སྐོར་ཞིག་མི་ཧ་ཡང་དུག་ལོག་ག་ཚོད་རང་ངས་ལྔ་ཚན་འདི་ར་ཡ། དེ་རིང་གི་ང་དུག་ལོག་མང་པོ་རེ་ཉོས་ཡིན། དེ་ལ་ཨོ་ཕར་གྱི་འགྲོ་དེ་ཤག་ཨ་ནི་བར་ཐི་ཌེ་ལས་ཀྱི་10%འགྲོ་ཨོ་ཕར་འདུག་ཡ། ཨ་ནི་འོན་ཏེ་ང་དུག་ལོག་ངེད་རང་ཚོ་ལ་རེ་རེ་བཞིན་སྟོན་གོ། ད་ང་པ་རའི་སི་ད་ཧང་མི་སྲིད་ཡ། ད་ཌིས་ཀའུན་ཊི་འགྲོ་དེ་ཤག་ངའི་གི་པ་རའི་སི་འགྲོ་ད་ང་དྲན་པ་མི་འདུག་ཁ་ཤས་གོང་ཆུང་ཆུང་འདུག་ཁ་ཤས་གོང་ཆེན་པོ་འདུག་ར། ཅ་པལ་འདི་ཉོས་ཡིན། ཅ་པལ་འདི་ང་ན་རོ་སི་ཁ་ཤས་ན་རོ་སི་ད་ར། ཧིལ་དེ་ཆུང་ཆུང་ཏག་ཏག་རུ་རེད་ཤག་ང་ཧིལ་ཆེན་པོ་ཆེན་པོ་ང་གྱོན་ར་བདེ་བོ་མི་འདུག་ཡ། ང་ཧིལ་གྱོན་མཁན་མི་མེད་ཡ། ང་དེ་ཧིལ་ཆུང་ཆུང་རུ་ང་གྱོན་ར་ཀམ་ཕོར་ཊེ་བལ་ཚ་འདུག་ར། འོན་ཏེ་ང་ད་དེ་ང་ཁ་སང་ངེད་ཀྱི་ཉོ་གོ་ཉོ་གོ་བསམ་འདིར་འདུག་ར་ཡ། ང་ཏག་ཏག་རག་སོང་ཡ། ཡང་འོ་དེ་ལ་ཀ་ལར་ཨོབ་ཤན་གཉིས་འདུག་ད། བྷི་ལེག་དང་གྷི་རེ་འདུག་ད། ཡང་ང་ཡང་སེམས་པ་ཤོར་པ་ཤོར་པ་རུ་བྱས་བྱོས་ཡ། ང་རང་ར་སེམས་པ་ལེན་པ་ད་བྷི་ལེག་བྷི་ལེག་བྷི་ལེག་ག་རེ་ད་བྷི་ལེག་ཡང་ངས་ཉོས་ནས་ཡིན་པའི་ལས་བྱ། ནི་ད་ང་དེ་དཀར་པོ་དེ་གཙང་མ་ཡིན་མདོག་ད་མི་དེ་སྐྱུར་ཚོ་ཐོང་སོང་། འོ་དེ་ཅ་པལ་དེ་ཅིག་ཉོས་ཡིན། ཨ་ནི་ཨོ་ཁེ། ད་གོས་ཐུང་བ་ལ་གྱོན་ཚང་མ་ངས་ཅིག་ནག་པོ་ད་ལོ་ནག་པོ་ཡོད་ཅོག་འདི་ད་ངའི་ཡུ་ནི་ཕོམ་གོས་ཐུང་རེད། ད་ང་ཡུ་ནི་ཕོམ་གོས་ཐུང་ཏིས་ཁ་ལོ་རྙིང་པ་རོ་ཆགས་འདུག་ད། འོ་དེ་ཡིན་ང་གོས་ཐུང་ཅིག་ཉོས། ཁ་སང་ཉི་མ་དེ་རྟག་པ་ང་ཡུ་ནི་ཕོམ་གོ་ཅིག་གོས་ཐུང་ད་H&M ལ་ཡག་པོ་འགྲོ་ད། ཕོར་མལ་གི་ཅིག་ང་ཚོ་ཕོར་མལ་གོས་ཐུང་ཚང་མ་ཡག་པོ་དཔེ་རག་འདུག་ཡ། ང་འདི་ཉོས་ཡིན། འདི་ཨོ་ཕར་འགྲོ་དེ་ཤག་སྒོར་མོ་ག་ཚོད་ར། དངོས་གནས་སྒོར་མོ་1700རེ་ཅིག་རེད་ད། སྒོར་མོ་900ལ་སྒོར་མོ་900ལ་ཡག་པོ་ར། འདི་གཅིག་བྱས་ས། ཨ་ནི། ཚང་མ་བ་གྱོན་ཚང་མ་ནག་པོ་གྱོན་ཤག་ཨ་ནི་ངས་འོན་ཅི་འདི་ད་ས་མར་ལ་ང་ལ་ཀྲབ་ཀྲབ་གྱོན་དེ་འདྲ་ཡག་པོ་མི་འདུག་ཡ། སྔོན་ཆད་ང་ཨིན་ནར་ཨེ་འདྲ་ཧབ་དེ་འདྲ་གྱོན་མཁན་དེ་འདྲ་མེད་ར། ང་ཨེ་འདྲ་དགའ་བོ་ད་མེད། ཡིན་ནའི་འདི་ཚང་མ་བཀྲ་ཤིས་ཅོ་ཡིས་བཀྲ་ཤིས། ཁོས་གཙང་མ་བསྡམ་རྒྱུ་རེད། ཨ་འདྲ་སིལ་པོ་འདུག་སིལ་ཏོག་པོ་མཐོང་གི་འདུག་ལས་ཅོ་ཨ་འདྲ་རུ་སྙིང་རྗེ་མོ་འདུག་ཡ། མི་འདུག་ཅིག་ཉོས་ཡིན་ར། ཁོ་རང་དཀར་པོ་དགའ་བོ་ར། ང་ལ་དཀར་པོ་ཉོས་ད་ཛ་བར་ཛ་སི་རེད་ད། འདི་བཀྲ་ཤིས་ཕེ་ཝ་རིཊ། འདི་སིམ་པལ་ཨེ་འདྲ་ཡ་མཐོང་སྟ། འདི་ད་ང་གར་ད་ཨེ་འདྲ་གྱོན་སའི་མར་ལེན་པ་ད་ནང་འདི་ཚོ་གྱོན་རུ་འགྲོ་ཡིན་ནི། ཡིན་ནི་ཡ་གྱོན་ར་ཡ་ང་ལེན་པོ་རུ་མཐོང་སྟེ་ན་རོ་དུ་ཡ་སིལ་པོ་ཡོད་དུ་ཡ། འདི་བཀྲ་ཤིས་ཊོའི་སི་རེད། འདི་ད་བཀྲ་ཤིས་ཡོད་དགའ་ཤི་ད། འདི་ཁྱོད་གྱོན་ད་འདི་ཚ་བ་ཚ་བ་ཚ་མདོག་ཅིག་འདུག་འོད་སེར་ཏོག་འདུག་ཀ་ལར་དཔེ་སྙིང་རྗེ་མོ་དཔེ་འདུག་ལ་སྟེ་ཡ་འདི་ངས་ཉོས་པ། འདི་ཧ་པན་ད་འདི་བ་ཇོན་འདྲ་རེད། འདི་ང་རང་ཡི་དང་པོ་ཉིད་ལ་བལྟས་པ་འདི་ད་ང་གྱོན་ནུས་མ་རེད་བསམ་ཟེར་འདྲ་རུ་འགྱིག་ག་ཅིག་འདྲ་སི་པེ་ཤ་ལི་འགྱིག་ག་ཅིག་འདྲ་རུ་ཡོད་ང་སྣང་ཅི་འགྲོ་མེད་ཡ། ཡིན་ནི་བི་ང་གྱོན་ར་ང་འདི་བདེ་བོ་རུ་བྱུང་ཟེར་སའི་ཛི་བི་ཏག་ཏག་དམ་ཤེས་ཤིག་ང་འདི། ད་རེས་ད་ངས་མང་ཆེ་ངས་ཁོ་རང་གི་ཅོའི་སི་ཉོས་འདི་ལ། འདི་ཅི་ཟ་ནི། ཚང་མ་ངས་ནག་པོ་རུ་ངས་ཞུས་འཇོག་རུ་ང་ཤི། ང་འགོ་ཚུགས་མ་སི། དེ་ལས་གུ་དུ་ནག་པོ་ཞིག་མེད་ད། ང་གུ་དུ་ནག་པོ་དགའ་བོ་ཡོད་ཧང་མ་སི་ངས་མ་ནི་དགའ་བོ་ཡོད་ད་ང་ད་ལྟ་བའི་ཡོད་ན་རུ་ད་དེ་གུ་དུ་ནག་པོ་དེ་སེ་འདྲ་རུ་ཤི་ཁ་ལོ་རེད། ཅིག་ལེ་དར་མར་ཤ་ཇིན་སི་ག་ལ་ཏིས་ལེ་དར་ཅིག་འགྲོ་མཐོང་ཡ་ཅིག་ཡོད་རུ་ཡིག་ཡ། སིམ་པལ་རེ་ཤི་ནས་ང་ན་རུ་སེང་། ག་ལ་ན་གུ་དུ་ནག་པོ་ག་བ་ལས་ཁྱེར་ན་ལེན་པོ་འགྲོ་དོ་ཡ། འདི་ང་ཡོད་ཀམ་ཕོར་ཊེ་བལ་འདུག་སིམ་པལ་འདི་ཧའི་ཝེ་སི་ག་ཅིག་གུ་དུ་ནག་པོ། འདི་ཅིག་ངས་ར་ཨ་ནི། ད་འདོད་ནག་པོ། འདི་ང་ཇ་མ་རེད་ཇ་མ་ནག་པོ་ཡིན། འདི་འོད་བདེ་བོ་འདི་ཤ་ལ་འོད་བདེ་བོ། འདི་ཨོ་ཌར་ཞིག་འདི་འདྲ་རེད་ཤི་ཇ་མ། འདི་དེ་ནས་ནི་ཨ་འདྲེ་ག་ལ་འོ་རེད་ཀ་ཏྲི་རྒྱུ་རུ་རེད་ཤི་ཇ་མ། དེ་འོ་ཡོད་དོ་འདི་ང་ཉོས་ཡ། འདི་བཀྲ་ཤིས་ནག་རུ་རུ་སི་ཡ་ག་ལ་ནག་པོ་ཡིན་ནི། ཨ་ནི་འདི་མཉམ་དུ་འདི་སེཊ་རུ་ཡིན་རེད་ཤི་ད་བྷ་ལེག་པིང་ལ་ཅིག་ལ་ཊི་ཤར་ཡ་འོ་འདི་གི། འདི་ཚོ་ལ་ཨོ་ཕར་རུ་མི་འདུག་ད་ཕ་ཆེ་ར། ནི་འགྲིག་ཤི་ད་ནག་རུ་དུ་སིམ་པལ་རུ་རེད་ཤི་འདི་བྷ་ལེག་པིང་ནི། འདི་ཆི་ས་ཨ་ནི་འདི་བ་ལ་ཤོར་པེན་ཡ་མིན་ན་ཇ་མ་འདི་ཡ་མིན་ན་ཤོར་པེན་སེཊ་རུ་རེད་ཤི་བྷ་ལེག་པིང་ལ་ཅིག་འདི་མཉམ་དུ་བེག་གི་ཆུང་ཆུང་སྐྱུར་ཚོ་ཞིག་ཏུ་ཡ་ཡང་ཀ་ལར་པིང་རེད་ཤི། བེག་ཏུ་གོ་ཡ་མི་འདུག་ཡ། འདི་ང་འུན་ཇུ་དང་ཇ་མ་འདི་སེཊ་ཡིན་པ། འོ་འདི་རེད། ཨ་ནི་ཚར་ད། ཨ་ནི་འདི་ཨ་རང་རེད། ཨ་ནི་མང་ཆེ་འུན་ཇུ་རོ་ཉོ་ཡ་ར་སྟེ་སེར་པོ་རོ་ཉོ་ཡ་ར་སེ་ཡ། ཨ་ནི་ན་འདི་ལྡི་ལི་གནམ་གཤིས་འདི་ད་ཨ་མ་ཡོད་ཚད་པ་འདི་ཡོད་ཚད་པ། འུན་ཇུ་ཨེ་འདི་ནོར་མལ་འདི་ཤར་གྱོན་ནི་ན་ད་ཕྱི་ལོགས་འགྲོ་ན་ད། ཨེ་འདི་ཚད་པ་ཚིག་ཏུ་ཡོད། ཨེ་འདི་ཚད་པ། གདོང་པ་མཐོང་གི་འདུག་ངས་གདོང་པ་ཚང་མ་རྔུལ་ནག་རྔུལ་ནག་རེད། དེ་མ་ཚང་མ་རྔུལ། གལ་སྲིད་ངས་ཅིག་དུག་ལོག་ངས་ཨོན་ལའིན་ཤོབ་བྱེད་རྒྱུ་ཅིག་ར། འོ་དེ་སླེབས་ན་ད་ནི་ང་ནམ་སང་ང་ཧོལ་ཟིན་ངས་ཁྱེད་རང་ཚོ་སྟོན་དགོས་བསམ་སོང་། ཨ་ནི་stay tuned for that. ཨ་ནི་ད་འདོད་འདི་ནེག་སི་དེ་ལ་ཡང་ང་དང་བཀྲ་ཤིས་How well do we know each other ག་ཅིག་བི་ཌིའོ་ཞིག་བཟོས་ཡིན་ར། འོ་དེ་དུས་ང་སྐྲ་རིང་པོ་རེད་ཡ། སྐྲ་རིང་པོ་རེད་ར། འུན་ཇུ་ངས་འདི་རང་ཅག་གྱོན་ཡིན་བསམ། སྐྲ་རིང་པོར་འདི་བི་ཌིའོ་བརྙན་སྐྲ་ཤང་ཤང་མ་བཟོ་སྔོན་ལ་ཡག་བཟོ་རྒྱུ་རེད། ཨ་ནི་ཁྱེད་རང་ཚོ་ནང་དུ་རེ་བ་ཡོད། འོ་དེ་ང་བི་ཌིའོ་དེ་ཧན་ད་ཨེ་ཌིཊ་བྱེད་རྒྱུ་ཡིན་ར། དང་པོ་བསམ་སོང་ང་རང་བར་ཌེ་བི་ལོག་དེ་བརྙན་བླུག་འོ་བསམ་སོང་ནི། རྗེས་ནས་ང་རང་ཉིད་ཀྱི་ཅེ་ལེན་ཇི་ཞིག་ར་འོ་དེ་བླུག་འོ་བསམ་སོང་། ཨ་ནི་ཁྱེད་རང་ཚོ་ནང་དུ་རེ་བ་ཡོད། ཨ་ནི་ང་ད་ཡོད་སེམས་པ་ཡོད་ཆ་སོང་ང་རང་བར་ཌེ་ལ་ཡ་ཨ་ནི་འདི་ག་ལས། གོང་ས་མཆོག་བར་ཌེ་མཉམ་དུ་ར་ནི་ཡོད་ལ་ཀི་རོ་ཕིལ་ལེ་སི་ཨ་ནི། ང་ཚང་མ་ལ་ང་ལ་ཝིཤ་བྱེད་ཡོད་ཚང་མ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལན་ཡིན། ང་ལ་གྲོགས་པོ་གྲོགས་མོ་ཨ་ནི་ནང་མི་འོ་དེ་ཅིག་ཏུ་མ་རེད་ཡ་གཞན་པ་ངོ་མ་ཤེས་པ་དེ་འདྲས་ང་ལ་མེ་སེ་ཇི་མང་པོ་སྤེལ་ལེ་ཤི་ཡ་ཕེ་སི་བུག་དེ་འདྲ་ནང་ལ་ཨ་ངས་ཚང་མ་ལ་རི་པ་ལའི་བཏང་གོ་ད། འདི་ནེག་སི་བི་ཌིའོ་བཟོས་ཟེར་ན་ང་ཚང་མ་ལ་རི་པ་ལའི་བཏང་ཡིན་ར། ཨ་ནི་ང་ཞོགས་ཀས་ནས་སྐྱིད་པོ་བྱུང་སོང་། ཤོ་པིང་ལ་འགྲོ་ཡིན་ཁ་ལག་ཁྱབ་ཏུ་ཟ་ར་སོང་། ཨ་ད་ང་གཅིག་ག་འགྲོ་ཡ་ར་མ་སོང་ན་ཨེམ་ཊི་ལ་འགྲོ་ཡ་ར་མ་སོང་ད་ཧ་ལས་ན་ཡོད་ཚད་པ་དུ་ཡོད་ཚད་པ། འདི་ག་ལ་ཆུ་ཚོད་3་4་5་ཙམ་ཞིག་ཕར་འགྲོ་ཚུར་སླེབས་ཤིག་རང་ལ་ཡོད་ཆུ་ཆེར་ཞིག་ར། འདི་ག་ལ་ང་སང་ཉིན་མོར་ནིང་ཤིཕ་ཊི་ཡོད་ཡ། དགོང་དག་ཧང་མ་ང་ཚོ་དགོང་དག་ཆུང་ཆུང་ཅིག་ཡང་སེ་ལི་བྷི་རེ་ཊི་ཆུང་ཆུང་བྱེད་ཡ་རེད་ཡ་ང་རང་ཡིན། ཨ་ནི་འོ་འདི་ཡིན། ཕར་འགྲོ་ཚུར་སླེབས་ཨ་ནི་ཆུ་ཡོད་ཆེར་ཞིག་སང་ཉིན་ང་ཞོགས་ཀས་མོར་ནིང་ཤིཕ་ཊི་ཡོད། ཨ་ནི་འོ་འདི་གིས་ད་ང་ཨེམ་ཊི་ལ་འགྲོ་ཡ་ར་མ་སི་ཡ། ཁ་མེད་ང་ནེག་སི་ཊའིམ་འགྲོ་ཡིན། སོ་ཡ་ཨ་ནི་བི་ཌིའོ་ད་རང་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལན་ཡིན། ང་ལ་ཝིཤ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཧོབ་ངའི་བི་ཌིའོ་འདི་ནང་འགྲོ་རེ་བ་ཡོད། Happy birthday to you. Happy birthday to you. Happy birthday, dear Dechen. Happy birthday to you. ཐུགས་རྗེ་གནང་། ཚང་མ་ལ་ཝིཤ་ཡོད་ལ་ཐུགས་རྗེ་གནང་། དང་པོ་འདི། དང་པོ་འདི་དཀོན་མཆོག་ལ་ཕུལ། འདི་ང་ནང་མི་ཆེད་དུ་ཡིན་ལ། རྗེས་ལ། To all my subscribers. འདི་ཁྱེད་ཚོ་ཚང་མ་ལ་ཡིན་ད། སབ་སི་ཀ་རའི་བར་ང་ལ་སབ་པོར་ཊི་བྱེད་མཁན་ཚང་མ་ལ། ཁྱོད་རང་འདི་སི་ཊེ་ཊ་སི་ད་ལ། ནེག་སི་ཊི་འདི། བཀྲ་ཤིས་ལ་ཡིན། ངའི་སབ་པོར་ཊི་ཡོད་ནའི་མེད་ནའི། ང་ད་ལྟའི་once again ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ངའི་ཕེ་མི་ལི་ཕེ་རེན་ཌི་ཨ་ནི་ངའི་སབ་སི་ཀ་རའི་བར་ཨ་ནི་ངའི་ཅིག་ལས་ཀ་བྱེད་མཁན་གཅིག་པ་ཨ་ནི་ངོ་མ་ཤེས་པ་འདི་ཚོ་ཡོད་ར། ཁོང་ཚོ་ཕེ་སི་བུག་ནང་ནས་མེ་སེ་ཇི་མང་པོ་སྤེལ་ལེ་ཤག་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཀེག་འདི་ཁྱེད་རང་ཚོ་ལ་ཡིན་ད། ཨོ་ཁེ། ད་བདེ་ཆེན་ལགས་ནི་ནད་མེད་ཚེ་རིང་ཡོང་བའི་ད་བཀྲ་ཤིས་ལོ་ལེགས་ཚང་མ་ཕུན་སུམ་ཚོགས་པ་ཡོང་བ་དང་ནི་བཅས་བོད་རྒྱལ་ལོ། བཙུན་མོ་ཞིག་ད་མི་ཚེ་ནང་ལོགས་ལ་ཁྱོད་རང་སེམས་པ་སྐྱིད་པོ། ཁྱོད་རང་ག་རེ་བསམ་རྒྱུ་དེ་འགྲུབ་པ་ཤོག་ཐུགས་རྗེ་གནང་། ཐུགས་རྗེ་གནང་བཀྲ་ཤིས་ལགས། ཉིན་མོ་འདི་ངས་ཅིག་རྫོགས་སོང་། བར་ཐི་ཌེ་ང་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཚང་མ་ཡི་ཝིཤ་ཞིག་ཨ་ནི་བཀྲ་ཤིས་ཀྱིས་འདི་དཀའ་ལས་བརྒྱབ་ནས་བཟོས་ཤག་ད་སྙིང་རྗེ་མོ་དཔེ་བཟོས་ཤག་ང་སྣང་བའི་འགྲོ་སི་ཡ་བ་ལུན་སྙིང་རྗེ་དྲགས་འདུག་ཐུགས་རྗེ་གནང་། ཨ་ནི་ངའི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་།